བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་2པའི་ཚེས་11དང་། ཕྱི་ལོ་2014ལོའི་ཟླ་བ་4པའི་ཚེས་10གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་ཅན་གྱི་དུས་རབས་ཤིག་བསྐྲུན་རྒྱུའི་འགན་ཆ་ཚང་གཞོན་སྐྱེས་ཚོར་ཡོད་སྐོར་བཀའ་སློབ་ཕེབས་པའི་སྐོར་དང་། ཕྱི་དྲིལ་བཀའ་བློན་མཆོག་གིས་མེག་སི་ཀོ་མཐོ་སློབ་གྲགས་ཅན་ཞིག་གི་སློབ་མ་ཚོ་དང་མཉམ་དུ་བརྙན་འཕྲིན་བརྒྱུད་ཐད་ཀར་གླེང་མོལ་གནང་བའི་སྐོར། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་རྒྱ་གར་བྱང་ཤར་ཁུལ་དུ་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར་ཞུ་རྒྱུ་བཅས། ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཐེངས་འདིའི་ཉི་ཧོང་ནང་གི་ཉིན་གསུམ་པའི་མཛད་འཕྲིན་སྐབས། གྲོང་ཁྱེར་ཨོ་ས་ཀར་རྟེན་གཞི་བྱས་པའི་སི་ཧྥ་ག་ཀུན་བུའི་སློབ་གྲྭར་ཆིབས་བསྒྱུར་གྱིས་དགེ་ལས་སློབ་ཕྲུག་2000ལྷག་ལ་གཞོན་སྐྱེས་ཚོ་ལ་རེ་བ་ག་རེ་རྒྱག་གི་ཡོད་མེད་སྐོར་གྱི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་གནང་མཛད་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་རབས་ནང་དཀའ་རྙོག་ཆེ་ཆུང་དྲག་པོའི་ལམ་ནས་སེལ་ཐབས་བྱས་པའི་རྐྱེན་གྱིས། དུས་རབས་20པ་དེ་མི་གསོད་ཁྲག་སྦྱོར་གྱི་དུས་རབས་ཤིག་གྱུར་ཡོད་པ་དེ་ཉམས་མྱོང་དུ་ལེན་ནས། དཀའ་རྙོག་ཇི་འདྲ་ཞིག་བྱུང་ཀྱང་གྲོས་མོལ་གྱི་ལམ་ནས་སེལ་དགོས་པ་དང་། དུས་རབས་གསར་པ་འདི་བཞིན་བཟོ་བཅོས་ཡག་པོ་ཞིག་གཏོང་རྒྱུའི་འགན་དང་ནུས་པ་གཉིས་ཀ་གཞོན་སྐྱེས་ཚོར་ཡོད་པ་ཕེབས་འདུག་ད་ལྟ་ཅིག་རྙོག་དྲ་ཡོད་བསྡད་པ་འདི་ཡིན་འདི། དུས་རབས་20པའི་ནང་ལ་ང་ཚོ་ལྷོད་ཡངས་བཏང་ནས་གནས་ཚུལ་འདི་བྱུང་བ་རེད་བསམ་གི། དུས་རབས་20པའི་ནང་ལ་ང་དང་ཁྱོད་ཟེར་ཡག་གི་ཞེ་པོ་ཅིག་གི་དམ་འཛིན་བྱས་ནས། ཨ་ནི་གོ་ལག་དེ་ཡིན་དེ་བཟོས་ཞེ་པོ་བྱས་པ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད་དུས་རབས་21པའི་འགོ་མ་དེ་ད་དུང་མུ་མཐུད་ནས་ད་འཁྲུག་པ་མང་པོ་བརྒྱབ་བསྡད་ཡ། མི་མང་པོ་བསད་ཡ་དེ་ང་དུས་རབས་20པའི་ནང་ལ་འཐུས་ཤོར་ཕྱིན་པའི་རྟགས་རེད་བསམ་ང་དེ་དྲན་གྱི་ཡོད། ད་མི་རེ་གཉིས་མི་རེ་ཟུང་ལ་ཡ་ཨོ་ད་ཁོས་བྱས་པ་རེད་ཁོས་བྱས་པ་རེད་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་ཀ་དུས་རབས་20པའི་ད་སྨད་དེ་ནས་མར་སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་འགྱུར་བ་མང་པོ་ཕྱིན་ཡོད་ད། དུས་རབས་20པའི་འགོ་མའི་སྐབས་ལ་ཡིན་ན་ཧ་ལམ་ད་དམག་འཁྲུག་ཟེར་ཡ་དེ་ད་ཅིག་ཆ་ཅན་བཟོ་འདྲ་ཅིག་དཔེར་ན་རྒྱལ་ཁབ་གཅིག་གིས་སོ་སོའི་ཁྱིམ་མཚེས་རྒྱལ་ཁབ་ལ་ཡ་འཁྲུག་པ་རྒྱག་གི་ཡིན། Declare war, war declare བྱས་པའི་ཁ་ཐུག་ལ་ད་ལུང་པ་དེའི་ནང་གི་མི་ཚོས་དཔེ་སྤོབས་པ་བྱས་བྱས་དཔེ་དམག་འཁྲུག་ལ་ཞུགས་བསྡད་ཡ་ཞིག་ད་དུས་རབས་20པའི་སྨད་ཆ་དེ་ནས་མར་ད་ཝེ་ནམ་ཝོར་དེ་བ་ནས་མར་བྱས་ཏེ་ད་མིའི་ནང་ལ་དཔེ་དངོས་གནས་དྲང་གནས་ཀྱི་ད་འཁྲུག་པ་ཟེར་ཡ་དེ་ལ་འཚེ་བ་ཟེར་ཡ་དེ་ལ་དཔེ་ད་ཞེ་རུ་བརྒྱབ་ནས་དེ་འདྲ་ཅིག་འདུག་ག་གཙོ་བོ་ཡུ་རོབ་ནང་ནས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་གང་ལྟར་ཅིག་དཀའ་ངལ་ག་རེ་ཡོད་པ་ཡིན་ནའི་ཌའི་ལོག་བྱས་ནས་གྲོས་མོལ་བྱས་ནས་དཀའ་ངལ་སེལ་ཡ་ཅིག་འཁྲུག་པ་མ་རྒྱག་ཡ་ཅིག་གི་མིག་ལྟོས་ཅིག་བྱུང་ཚར་འདུག་ག་ད་དེ་ཤུགས་ཆེ་ཙམ་ཅིག་འཛམ་བུ་གླིང་ག་ས་ག་ལ་སྤེལ་ཐུབ་པ་ཅིག་བྱུང་བ་ཡིན་ན། དམག་འཁྲུག་དེ་ཚོའི་གྲས་དེ་ནང་འཁྲུག་དེ་ཚོའི་གྲས་དེ་ཏན་ཏན་ཉུང་ཡོང་གི་རེད། ང་ནམ་རྒྱུན་རྟག་པར་བཤད་དུས་དཔེར་ན་པེ་ལེ་སི་ཐན་དང་ཨི་སི་རེ་ལི། ད་ཕྱི་ལོ་1948ནས་གནས་ཚུལ་དེ་བྱུང་བ་རེད། ད་ཕྱོགས་གཉིས་ཆར་ལོག་ནས་ད་ང་ཚོ་མཉམ་དུ་ལ་བསྡད་དགོས་རེད། ཨ་ནི་ཁྱིམ་མཚེས་བཟང་པོའི་འདུ་ཤེས་ཤིག་འཁྱེར་བྱས་ཌའི་ལོག་བྱས་པ་ཡིན་ན་དཀའ་ངལ་ཏན་ཏན་སེལ་ཐུབ་ཀྱི་རེད། ད་གཅིག་གཅིག་གིས་ང་དང་ཁྱོད་ཟེར་ཡག་གི་ཁྲ་བོ་ཞིག་བསྡད་པ་ཡིན་ན་ད་ལྟ་ཡིན་ནའི་དཀའ་ངལ་དེ་བསྡད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སྔར་གྱི་ད་གང་ལྟར་ཅིག་དུས་རབས་20པའི་ནང་ལ་ང་ཚོ་ལྷོད་ཡངས་ཕྱིན་པའི་འབྲས་བུ་དེ་འདྲ་ཞིག་ང་ཚོ་མཐོང་གི་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་ད་དེ་འདྲ་ཞིག་རེད་ཟེར་ནས་དེ་སྐྱོན་བརྗོད་བྱས་བསྡད་བསྡད་པས་འགྲིག་ཡ་མི་འདུག་ག་ད་ཅིག་འབད་རྩོལ་བྱ་བ་རེད། ད་དུས་རབས་21པ་འདི་གི་ནང་ལ་དེ་འདྲས་མ་ཡོང་ཡ་ཅིག་གི་ཐབས་ཤེས་བྱ་བ་རེད། ད་དེ་གཙོ་བོ་ཨེ་ཇུ་ཀེ་ཤན་ཐུག་ཤག་ཨ་ནི་མི་དང་མིའི་འབྲེལ་བ་དེ་ཤ་གལ་ཆེན་པོ་རེད། ས་དེ་འདྲས་ཡིན་དུས་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། དུས་རབས་20པ་འདི་འཚེ་བའི་དུས་རབས་ཆགས་པ་རེད། ད་དུས་རབས་21པ་འདི་ཌའི་ལོག་བྱེད་ཡག་གི་དུས་རབས་དགོས་རེད། Century of dialogue. Previous century, century of violence. Now this 21st century should be century of dialogue. ཁྱེད་རང་ཚོ་འདི་འདི་དུས་རབས་21པའི་ད་མི་རབས་ཆགས་བསྡད་ཡོད་རེད། ཧ་ཅང་གལ་ཆེན་པོ་རེད། ངའི་མི་རབས། ཨ་ནི་ང་ཚོའི་གྲོགས་པོ་ཚོ་ང་ཚོ་མི་རབས་འདི་དེ་དུས་རབས་20པའི་མི་རབས་རེད། ང་ཚོའི་དུས་རབས་20པ་དེ་རྫོགས་ཚར་རེད། འདས་པ་རེད། འདས་པ་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། ཅིག་ཉམས་མྱོང་ལེན་ཡ་ད་དྲན་ཡ་ཅིག་མ་གཏོགས་མི་འདུག་ག་ད་དུས་རབས་21པ་དེ་ད་དུས་རབས་21པའི་འགོ་མ་རེད། ད་ཁྱེད་རང་ཚོ་ད་མི་ཚེ་དེ་དུས་རབས་21པའི་ནང་ད་སྐྱེལ་ཡ་རེད། ས་དེ་འདྲ་ཡིན་དུས་དུས་རབས་21པའི་ད་འབྱུང་འགྱུར་གྱི་ད་ལོ་ཧ་ལམ་ད་80་གྱ་གྲངས་ཅིག་ཡོད་བསྡད་པ་འདི་ཡིན་དེ་ད་ག་འདྲ་ཞིག་ཡོང་དང་མ་ཡོང་ཟེར་ཡ་དེ་ང་རང་ཚོ་མིའི་ལག་པ་ལ་ཡོད་རེད། ཁྱེད་རང་ཚོ་དུས་རབས་21པའི་ཨ་ནི་གཞོན་ནུ་ཚོའི་ལག་པར་ཡོད་རེད། ད་དུས་རབས་21པའི་འགོ་མ་དེ་ཅིག་དངོས་གནས་དྲང་གནས་ད་ཁྱེད་རང་ཚོས་ད་བསམ་བློའི་ནང་ལ་ཅིག་ཕ་གི་བི་ཞན་ཅིག་མ་འོངས་པའི་ཅིག་ད་དེ་འདྲ་ཞིག་འཛམ་བུ་གླིང་དེ་འདྲ་ཞིག་ཡོང་དགོས་རེད། དེ་འདྲ་ཞིག་ད་བཟོ་གི་ཡིན་བསམ་པ་ཅིག་གི་སེམས་ལ་ཡ་བཞག་ནས་ཨ་ནི་དམིགས་ཡུལ་དེ་འདྲ་ཞིག་བཞག་བྱས་འབད་རྩོལ་བྱས་ན། དུས་རབས་21པ་དེ་དངོས་གནས་ད་འབྱུང་འགྱུར་དེ་ཡི་དེ་ག་འདྲ་གང་ག་སོགས་ད་ཕ་གི་བཟོ་བཅོས་རྒྱབ་ཐུབ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ཧ་ཅང་གལ་ཆེན་པོ་རེད། དེ་ཁྱེད་རང་བསམ་བཏང་དགོས་རེད། དེ་ཡང་གྲོས་མོལ་གྱི་དུས་རབས་ཤིག་བསྐྲུན་པར་མི་ཕན་ཚུན་འབྲེལ་བ་བྱེད་དགོས་པ་དང་ཤེས་ཡོན་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་མ་ཟད། དེང་དུས་ཀྱི་ཤེས་ཡོན་ལམ་ལུགས་དང་ཆོས་ལུགས་དང་མ་འབྲེལ་བའི་ཐོག་བཟང་སྤྱོད་དང་ནང་སེམས་ཀྱི་རིན་ཐང་གོང་མཐོར་གཏོང་རྒྱུའི་སློབ་ཚན་གཏན་འབེབས་བྱ་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་པ་དགེ་རྒན་ཚོར་ལམ་སྟོན་མཛད་འདུག། ད་ང་ཚོ་ཡོད་དང་ཡོད་བཞིན་པའི་སྤྱིར་བཏང་འཛམ་བུ་གླིང་གི་Modern Education System ཞིག་འདུག་ཨ། དེའི་ནང་ལ་ཕལ་ཆེར་ད་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་ཅིག་རྐྱང་རྐྱང་ཅིག་སློབ་ཚན་དེ་འདྲ་ཞིག་མ་གཏོགས་ནང་སེམས་ཀྱི་སྐོར་གྱི་ཅིག་སེམས་ཀྱི་ཞི་བདེའི་སྐོར་གྱི་སློབ་ཚན་ཧ་ལམ་མི་འདུག་ག། ཅིག་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཆོས་ལ་ཕར་འདུག་བསྟན་བསྡད་པའི་བཟོ་འདྲ་ཅིག། ཆོས་ལ་ཕར་ག་སོང་འགན་སྤྲད་པའི་བཟོ་འདྲ་ཅིག། སྤྱིར་བཏང་ང་ཚོའི་ཤེས་ཡོན་གྱི་ནང་ལ་ཡ་སེམས་ཀྱི་ཞི་བདེ་སྒྲུབ་ཐབས་སྐོར་ཅིག་ཞེ་དྲག་མི་འདུག་ག། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཡོད། ད་ང་ཚོ་physical hygiene་བཤད་ཀྱི་ཡོད་རེད། གཟུགས་པོའི་བདེ་ཐང་སྐོར་གྱི་hygiene་བཤད་བསྡད་ཀྱི་ཡོད་རེད། ད་དེ་ནང་བཞིན་hygiene of emotion་ཡིན་གཅིག་མིན་གཅིག་ཡོད་དགོས་འདུག། དེ་ཆོས་དང་འབྲེལ་མ་རེད། ཁོ་སྤྱི་ཡོངས་ཀྱི་གང་ལྟར་ཅིག་ཁོ་དངོས་ཡོད་གནས་ཚུལ་གྱི་ད་ཤེས་ཡོན་སྦྱིན་པ་ཡིན་དུས་ཙང་ནས་དེ་དགོས་ཀྱི་འདུག་ཟེར་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་འདི་ད་ག་ཟེར་དགོས་རེད། ཅིག་education་ཅིག་འགྲོ་སྟངས་ཅིག་འདི་ཡོད་བསྡད་པ། ད་དེའི་ནང་དུ་ཁྱེད་རང་ཚོ་སློབ་སྦྱོང་བྱེད་པ་དང་ཆབས་ཅིག་ནང་སེམས་ཀྱི་ཞི་བདེ་ཡོང་ཡག། སེམས་ཀྱི་འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་ཁྱེད་རང་ཚོ་དོ་སྣང་མང་ཙམ་བྱེད་དགོས་རེད། ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ནའི་དེ་ཏོག་ཙམ་ཐུགས་སྣང་གནང་ཐུབ་ན་གལ་ཆེན་པོ་ཡོད་རེད། ཡང་དུས་རབས་21པའི་ནང་པ་ཟེར་བ་ག་འདྲ་ཞིག་དགོས་མིན་སྐོར་བཀའ་སློབ་འདི་ལྟར་ཕེབས་འདུག། ཁྱེད་རང་ཚོ་ད་དུས་རབས་21པའི་མི་རབས་ཆགས་བསྡད་ཡོད་རེད། དཔེར་ན་ཆོས་ལ་དད་པ་བྱེད་མཁན་ཅིག་གིས་དཔེར་ན་ནང་པ་ཅིག་ཡིན་པ་ཡིན་ནའི། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཡོད། ད་ང་ཚོ་ད་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱིར་མིའི་ཤེས་ཡོན་ད་ཡར་རྒྱས་ཞེ་དྲག་འགྲོ་བསྡད་ཀྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཅིག་གང་དང་གང་ལ་ཡིན་ནའི་རྩད་གཅོད་བྱེད་ཡག་བརྟག་དཔྱད་བྱེད་ཡག་གི་ཅིག་ཕ་གི་མིག་ལྟོས་རུ་དེ་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་མཁན་དེ་སྐྱབས་སུ་མཆི་ཟེར་ཡག་དད་པ་ཙམ་གྱིས་ཨེ་ནི་ཕ་གི་ཆོག་ཤེས་བྱེད་རྒྱུ་ཡོད་མ་རེད། སངས་རྒྱས་པའི་ཆོས་ཟེར་ཡག་དེ་གཙོ་བོ་ལྟ་གྲུབ་དེ་ག་འདྲ་ཡིན་མིན་ད་འདི་སློབ་སྦྱོང་བྱེད་ཡག་ཆ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཙོ་བོ་བརྩི་གི་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་ངས་ལ་འོ་ས་དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་པ་གཅིག་གིས་ད་དུས་རབས་21པའི་ད་ཆོས་པ་བྱས་ཏེ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་ཡི་དེ་ཡག་པོ་ཞིག་ཤེས་པ་བྱས། དེ་འདྲའི་ཞིག་གི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡ་དད་པ་སླེབས་ཡག་ཅིག། དེའི་བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཆོས་ལུགས་འདི་བརྟག་དཔྱད་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། སློབ་གྲྭ་དེར་ཆིབས་བསྒྱུར་མཛད་འཕྲིན་སྐོར་འདི་གའི་གསར་འགོད་པས་སློབ་གྲྭའི་སྦྱིན་བདག་དང་འཕགས་ཡུལ་རྒྱུད་སྨད་གྲྭ་ཚང་གི་སྦྱིན་བདག་ཆེ་གྲས་ཤིག་ཡིན་པ་སྐུ་ཞབས་ཧི་རོ་ཀུ་ལགས་ལ་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། ང་ཚོ་གི་ད་སེ་ཧྥུ་ཧའི་སི་ཀུལ་ཟེར་གྱི་འདུག། ཨ་ནི་ང་ཚོ་གི་ད་སློབ་གྲྭ་ཟེར་ན་ཇུ་ནི་ཡར་ཧའི་སི་ཀུལ་དང་ཧའི་སི་ཀུལ་གཉིས་ཀ་ཡོད་ར། ཨ་ནི་སི་ཀུལ་ར་ར་བ། གང་ག་དེ་ཕུ་ཁྱང་ཁྱང་ནས་ཕུ་ཁྱང་ཁྱང་ཨ་ནི་3000་ཆི་བ་རེད། ཧ་ལམ་ཉི་ཧོང་ནང་ར་ཨང་ཀི་དང་པོ་རེད་ང་བསམ་གྱི་འདུག། ཕུ་གི་སློབ་གྲྭ་ཡིན་ར་བ། ཨ་ནི་འདི་དམིགས་བསལ་ང་ཚོ་གི་ད་ག་ས་ནང་པ་གི་སློབ་གྲྭ་རེད་འདུག་བ། ནང་ཆོས་དཔེ་གལ་ཆེན་པོ་བྱེད་ཀྱི་འདུག་བརྩི་གི་འདུག། ཨ་ནི་དེ་རིང་ཉི་ཧོང་གི་འཛམ་བུ་གླིང་གི་ར་བ། ནང་པ་གི་ཚོ་ང་ཚོ་གི་ད་ལྟ་གི་སྟོན་པ་ཤཱཀྱ་ཐུབ་པ་གི་ཟླ་བ་ཅིག་ང་ཚོ་གི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་ར། ཨ་ནི་ཁོང་ཚོ་གི་ཁོང་ཚོ་རྗེས་མ་གང་འདྲ་བསམ་བློ་བཏང་ནས་ཨ་ནི་རྗེས་མ་སྐོར་ལ་ཁོང་ཚོ་ཡག་པོ་བསམ་བློ་བཏང་ནས་མི་ཚེ་སྡོད་ཀྱི་ཡོད་ན་ཡག་པོ་ཡོད་ན་འདི་སྐོར་ལ་ཏོག་ཙམ་ང་ཚོ་ར་རྒྱལ་བ་རིན་པོ་ཆེ་ནས་བཀའ་མོལ་ཞུ་ཡག་གི་ང་རེ་བ་ཡོད། དེ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག། ཐུགས་རྗེ་ཆེ། དེ་ནས་མགོན་པོ་མཆོག་གིས་རྒྱུད་སྨད་གྲྭ་ཚང་གི་སྦྱིན་བདག་ཆེ་གྲས་ཤིག་ཡིན་པ་ མི་དོ་ཀའི་ཆོས་ཚོགས་སུ་ཆིབས་བསྒྱུར་གྱིས་བྱམས་པ་དང་བརྩེ་བ། གཞན་ཕན་སོགས་ནང་སེམས་ཀྱི་རིན་ཐང་གོང་འཕེལ་གཏོང་དགོས་སྐོར་བཀའ་སློབ་སྩལ་ཞིང་། ཆོས་ཚོགས་དེ་རྒྱ་གར་ནང་བོད་ཀྱི་ནང་ཆོས་སློབ་གཉེར་ཁང་ཆེ་གྲས་ཤིག་ཡིན་པའི་རྒྱུད་སྨད་གྲྭ་ཚང་ལ་རོགས་རམ་གནང་བར་བསྔགས་བརྗོད་མཛད་འདུག་ཉིན་རྒྱབ་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་ས་ཀ་ཁུལ་གྱི་སོ་ཏོ་ཛེན་ཆོས་བརྒྱུད་ཀྱི་རི་ནན་ཇི་ལྷ་ཁང་ནང་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ལྷ་ཁང་དེ་ཞབས་སོར་འཁོད་མཚམས་༧གོང་ས་མཆོག་གིས་བཀའ་སློབ་སྩལ་དོན་དུ། དངུལ་དང་རྒྱུ་དངོས་པོའི་མཐུན་རྐྱེན་ནས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་ཐབས་མེད་པར། དེ་ལས་རང་ཉིད་ཀྱི་མི་ཚེའི་ནང་གཞན་ཕན་ཇི་ཙམ་གྱིས་སྒྲུབ་ཐུབ་ན། དེ་ཚོད་ཀྱིས་རང་སོ་སོའི་མི་ཚེ་དེ་དོན་དང་ལྡན་པ། སྐྱིད་པ་ཞིག་ཡོང་ངེས་ཡིན་པ་དང་། གལ་སྲིད་རང་ཉིད་གཅིག་པུར་བསམ་ནས་བསྡད་ན། དེས་དངངས་སྐྲག་དང་དོགས་པ་རྣམ་རྟོག་མང་པོ་ཞིག་བྱུང་ནས་མཐའ་མར་ང་དང་ཁྱོད་ཞེས་པའི་ས་མཚམས་ཡོང་གཞི་ཞིག་ཏུ་འགྱུར་བ་དང་། དེའི་དབང་གིས་རང་ཉིད་མི་གཞན་ལས་ཐག་རིང་བར་འགྲོ་གི་ཡོད་པ། མདོར་ན་འགྲོ་བ་མི་དུང་ཕྱུར་70་ཡོད་པ་ཚང་མ་མི་གཅིག་གྱུར་ཡིན་བསམ་པའི་འདུ་ཤེས་བསྟེན་ན། དགྲ་དང་གཉེན་གྱི་གཞི་རྩ་བསྡད་ཀྱི་མེད་པ་དང་། ཇི་ཙམ་གྱིས་གཞན་ལ་བྱམས་པ་དང་སྙིང་རྗེ་བྱས་ན་དེ་སྲིད་ཀྱི་རང་ཉིད་ལ་ལུས་སེམས་བདེ་བ་འབྱུང་གི་ཡོད་པ་སོགས་ཀྱི་བླང་དོར་བཀའ་སློབ་སྩལ་འདུག། མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་སོ་སོའི་ད་མིའི་སྐྱེ་བ་ཞིག་བླངས་བཞག་པ་དེ་མི་ལ་ཡ་རྙོག་དྲ་བཟོ་ཡ་དང་བརྡབ་གསིག་བཟོ་ཡ་ཐོག་ལ་མི་ཚེ་སྐྱེལ་ཡིན་ན་དགོས་དོན་མ་ཚང་རེད། མི་ལུས་ཤིག་ཐོབ་ནས་social animal ནང་ལ་སྐྱེས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་མིའི་སྤྱི་ཚོགས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ཅིག་གཞན་ཕན་གྱི་ཐོག་ནས་ད་ཕན་ཐོགས་བྱེད་ཐུབ་ན་ད་མི་ཚེ་དོན་ལྡན་པ་བྱུང་བ་རེད། སོ་སོ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན། སོ་སོ་སེམས་ལ་དངངས་སྐྲག་སླེབས་ཀྱི་འདུག་བ། ཅིག་གིས་ཨ་ནི་སོ་སོ་གཅིག་པོ་བསམ་བློ་བཏང་བསྡད་དུས་ཅིག་གིས་མི་གཞན་དག་ཐུག་ཐུག་དུས་ཙང་ནས་སོ་སོ་སོ་ཡང་དོགས་པ་ཟ་ཡ་བཟོ་འདྲ། ཅིག་གང་ལྟར་too much self-centered བསམ་བློ་བཏང་པ་ཡིན་ན། You automatically, you feel something distance from other. ད་སོ་སོ་སོ་གཅིག་པོ་ཞིག་བསམ་བློ་བཏང་དུས་ཙང་ནས་སོ་སོ་གཅིག་གཞན་དག་ཚོ་དང་ཐག་རིང་ཆགས། དེ་འདྲའི་གི་ཐོག་ནས་དོགས་པ། ཐེ་ཚོམ་ཟ་དེ་དེ་ལས་ངན་ཅིག་དེ་ཡིན་དུས་ཙང་ནས་སོ་སོའི་སེམས་ལ་ཡང་དངངས་སྐྲག་ཚབས་ཆེན་མ་སྐྱིད་པ་ཚ་འགྲོ་འདུག་ག་ཚད་ཀྱི་ཕར་ཅིག་གཞན་ལ་ཡང་ཅིག་གཞན་དོན་བསམ་པ་གཞན་ཕན་བསམ་བློ་ཡོད་པ་ཅིག་ཡིན་ན་གཞན་དང་སེམས་ཐག་ཉེ་པོ་ཆགས་ཡོང་འདུག་ས་དེ་ཆགས་ཡོང་དུས་ཕྱོགས་གཅིག་ནས་རང་བཞིན་གྱི་སོ་སོའི་སེམས་ནང་ལོགས་ལ་ཡང་དངངས་སྐྲག་བྱེད་ཡ་དེ་ཉུང་འགྲོ་བ་རེད། ཨ་ནི་ཇི་ཙམ་གྱིས་ཅིག་སོ་སོ་གཅིག་པོ་བསམ་བློ་བཏང་ནས་ཅིག་གཞན་ལ་བརྣག་སེམས་གནོད་སེམས་དེ་འདྲས་ཀྱི་བསམ་བློ་བཏང་པ་ཡིན་ན། སོ་སོའི་ཅིག་སྒོ་གསུམ་གྱི་སྤྱོད་པ་དེ་ངོ་དང་ལྐོག་ངོས་ལ་འདྲ་ཆགས་པོ་བྱས། རྒྱབ་ལོགས་ཤིང་དེ། རྒྱབ་ལོགས་དེ་ཡང་བསམ་བློ་གཞན་དག་ཞིག་བཏང་ནས། དེ་འདྲ་ཡིན་དུས་transparent ཡོང་ཐུབ་ཡ་མི་འདུག་ག transparent མེད་པ་ཡིན་ན་ཡིད་ཆེས་སླེབས་མ་རེད་པ། ཡིད་ཆེས་མ་སླེབས་ན་གྲོགས་པོ་ཆགས་ཐུབ་མ་རེད་པ། དེ་འདྲའི་གི་རྐྱེན་པས་ཚན་རིག་པས་འཕྲོད་བསྟེན་གྱི་ཚན་རིག་པ་ཚོས་དེ་བཤད་ཀྱི་འདུག་ག་སེམས་ལ་ཡ་ཅིག་constant fear, constant anger, too much sort of stress དེ་immune system མེད་པ་བཟོ་གི་ཡོད་རེད། བྱས་ཙང་ག་བྱས་ཙང་ག་ཚད་ཀྱི་གཞན་ལ་ཅིག་བརྩེ་བ་བྱས་པ་ཡིན་ན། སོ་སོའི་ལུས་པོ་བདེ་ཡོང་གི་ཡོད་པ་ཅིག་ཨེ་ནི་ཁོ་སྤྱི་ཚོགས་ནང་ལོགས་ལ་ཡིད་ཆེས་སླེབས་ཡ། འཆམ་པོ་ཡོང་ཡ། གྲོགས་པོ་མང་པོ་བཟོ་ཐུབ་ཡ་ཅིག་འདུག་བ། ཡ། ད་དགྲ་དང་གཉེན་ཟེར་ཡ་དེ། དགྲ་དང་གཉེན་ཟེར་ཡ་ཡོང་ཡ་དེ་རིམ་པ་གཉིས་པའི་སྒང་ནས་ང་ཚོ་དང་ཁོ་ཚོ་ཟེར་ཁོའི་སྒང་ནས་དགྲ་དང་གཉེན་ཡོང་གི་འདུག་བ། དུང་ཕྱུར་70འི་མི་ཚང་མ་ང་ཚོ་མི་གཅིག་གྱུར་ཡིན་བསམ་དྲན་ན་འདི་སྒང་ལ་དགྲ་དང་གཉེན་ཟེར་ཡ་བསམ་བློ་བཏང་སྟེ་ཞག་ནང་གཞི་རྩ་བསྡད་མི་འདུག་བ། དཔེ་རུ་ཆ་བཞག་ན། ད་ནི་མ་ལེ་ཤི་ཡ་གི་གནམ་གྲུ་ད་ག་སོགས་ཕ་གི་གར་སོང་ཆ་མེད་ཕྱིན་བསྡད་པ་འདི་གི་གལ་སྲིད་མི་གཅིག་ལྷག་བསྡད་ཡོད་པ་ཡིན་ན་ད། མི་གཅིག་ད་དཔེ་ས་ཆ་དཔེ་མི་མེད་ས་གཅིག་ལ་ཡ་ལྷག་བསྡད་ཡོད་པ་ཡིན་ན། དེ་འདྲའི་ཅིག་ནས་ཡ་མི་གཅིག་ཐུག་པ་ཡིན་ན། དེ་མི་གཅིག་ཐུག་བསམ་ནས་སེམས་ནང་ལ་དགའ་ཚོར་བྱེད་ཀྱི་རེད་མ་གཏོགས་མི་དེ་ལུང་པ་ག་ནས་ཡིན། མི་དེ་སྐད་ཡིག་ག་རེ་བྱེད་ཀྱི་ཡོད། མི་དེ་ཆོས་དད་ཡོད་དམ་མེད་བསམ་བཏང་མ་རེད་པ། དེ་ག་ནང་བཞིན་གོང་ས་མཆོག་གིས་འདས་པའི་མི་ལོ་30་རིང་ནས་དེང་དུས་ཀྱི་ཚན་རིག་དང་ནང་པའི་ཆོས་ནས་གསུངས་པའི་སེམས་ཁམས་རིག་པའི་བར་གོ་བསྡུར་རིམ་པ་བྱས་ཡོད་པ་དེ་ཕན་ཐོགས་ཤུགས་ཆེ་བསྐྲུན་གྱི་ཡོད་པ་བཀའ་སློབ་ཡང་སྩལ་འདུག་འདི་གའི་གསར་འགོད་པས་མཛད་རིམ་གོ་སྒྲིག་ཞུ་མཁན་ལ་གོང་ས་མཆོག་གི་བཀའ་སློབ་ཀྱིས་ཕན་རླབས་ཇི་ཙམ་བསྐྲུན་གྱི་ཡོད་སྐོར་བཅར་འདྲི་བྱས་པར་ཁོང་གིས་ལན་འདི་ལྟར་གནང་འདུག་གོང་ས་མཆོག་ང་ཚོའི་ལྷ་ཁང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ས་མཆོག་གིས་བཀའ་སློབ་དང་དྲི་བ་དྲིས་ལན་གནང་སྐབས་གང་ཉིད་མཆོག་གིས་འདས་པའི་ཉམས་མྱོང་དང་ཞལ་བཞེས་ཡང་མང་པོ་གནང་གི་འདུག་གོང་ས་མཆོག་གི་བཀའ་སློབ་དེ་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་ 感謝申し上げます。 དེ་ག་ནང་བཞིན་ཉི་ཧོང་གི་སུ་མོའམ་ཨབ་ཐང་རྩེད་མཁན་ཞིག་ལ་གོང་ས་མཆོག་གི་བཀའ་སློབ་ཞུ་རྒྱུ་བྱུང་བར་ཚོར་སྣང་ག་འདྲ་བྱུང་མིན་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། この場に本当に呼ばれて本当に嬉しく思ってます。まあね、ダライラマさんとは2回目なんですけど。 ང་རང་ད་རིང་རི་ནན་ཇི་ལྷ་ཁང་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཞུ་བ་ལ་བཅར་ཐུབ་པར་དགའ་བོ་ཞེ་དྲག་བྱུང་། དེ་སྔ་ཡིན་ན་ཐེངས་མ་གཉིས་མཇལ་རྒྱུའི་གོ་སྐབས་བྱུང་། ཐེངས་དང་པོ་དེ་ལོ་ཁ་ཤས་ཤིག་གི་སྔོན་ལ་གནམ་གྲུའི་ནང་ལ་མཇལ་རྒྱུ་བྱུང་། དེ་ནས་བཟུང་རྩེད་འགྲན་བྱེད་སྐབས་གོང་ས་མཆོག་གི་བྱམས་བརྩེའི་སྐོར་གྱི་བཀའ་སློབ་དེ་ཚོ་སེམས་ལ་བཅངས། ཕྱི་དྲིལ་བཀའ་བློན་མཆོག་གིས་གཟའ་མིག་དམར་ཉིན་བརྙན་འཕྲིན་བརྒྱུད་ཐད་ཀར་མེག་སི་ཀོ་མཐོ་སློབ་གྲགས་ཅན་ཞིག་གི་སློབ་མ་ཚོ་དང་གླེང་མོལ་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་8ཉིན་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་ཨ་རིའི་མེག་སི་ཀོ་སན་ཏྲ་ཧྥེ་བཟོ་ལས་རིག་རྩལ་གྱི་གཙུག་ལག་སློབ་གྲྭ་གྲགས་ཅན་ཞིག་གི་དགེ་ལས་སློབ་ཕྲུག་65ཙམ་ལ་ཐད་ཀར་བརྙན་འཕྲིན་བརྒྱུད་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ཕྱི་ལོ་2008ལོ་ནས་བོད་ནང་དམ་དྲག་བྱེད་ཤུགས་ཆེ་རུ་བཏང་བའི་རྐྱེན་གྱིས། ད་བར་བོད་མི་129ཡིས་རང་ལུས་མེར་སྲེག་བཏང་ཡོད་པ་དང་། བོད་མི་དེ་དག་གིས་རང་ལུས་མེར་སྲེག་བཏང་སྐབས་མངོན་འདོད་གང་ཡིན་སྐོར་དང་། དེ་ག་ནང་བཞིན་དབུ་མའི་ལམ་གྱི་ཐོག་ནས་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་ཐོག་བོད་ཀྱི་གནད་དོན་སེལ་ཐབས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་སྐོར་གསུངས་ཡོད་པ་རེད། བརྙན་འཕྲིན་བརྒྱུད་ཕྱི་རྒྱལ་སློབ་མ་ཚོ་དང་གླེང་མོལ་སྐབས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཆེད་ལས་པ་བསྟན་པ་རྒྱལ་མཚན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་བཙན་སྤོས་བྱེད་བཅུག་པ་དང་། བོད་ཀྱི་རྒྱུག་ཆུ་དང་ཆུ་ཀླུང་ཁག་ལ་ཆུ་རགས་བརྒྱབ་པ་དང་རྒྱུག་ཆུ་ཁ་བསྒྱུར་བྱས་པ། རང་བྱུང་གཏེར་ཁ་སྔོག་འདོན་དང་ཤིང་ནགས་གཅོད་འབྲེག་བྱས་པ་སོགས་བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ངོ་སྤྲོད་དང་བརྙན་འཕྲིན་བརྒྱུད་སློབ་མ་ཚོའི་དོགས་འདྲི་ཁག་ལ་ལན་འདེབས་གནང་ཡོད་པ་རེད། ཁ་ཉིན་བཀའ་བློན་མཆོག་གིས་བརྙན་འཕྲིན་བརྒྱུད་གླེང་མོལ་གནང་བའི་ལས་རིམ་དེ་བཞིན་གཙུག་ལག་སློབ་ཁང་དེའི་ཡན་ལག་མཐོ་སློབ་ཁག་ཏུ་བསྐྱར་སྟོན་གནང་རྒྱུ་ཡིན་འདུག་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་29ནས་ཟླ་བ་4པའི་ཚེས་6བར་ཏི་ཛུ་དར་རྒྱས་གླིང་ས་གནས་འཐུས་ཚོགས་སྐབས་བརྒྱད་པའི་འདེམས་ཐོན་ཚོགས་མི་དང་ཚོགས་གཙོ་ཚོགས་གཞོན་བཅས་ལས་འཁུར་དམ་བཅའ་འབུལ་བཞེས་ཀྱི་གནང་སྒོ་ཁག་ལེགས་གྲུབ་བྱུང་བ་དང་བསྟུན། ཏི་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་། དི་མ་པུར། ཀོ་ཧི་མ། ཤི་ལོང་བཅས་སུ་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་སྐོར་ངོ་སྤྲོད་དང་སྦྲགས། ཆེས་མཐོའི་ཁྲིམས་ཞིབ་ཁང་གི་འགན་དབང་དང་ས་གནས་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་དང་ཟུར་འཛུགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ལ་འཕྲལ་སེལ་ཁ་མཆུ་ཞུ་གཏུག་བཅས་ཀྱི་སྐོར་གསུང་བཤད་དང་ཁྲིམས་ལུགས་གོ་རྟོགས་སྤེལ་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2081 བོད་ཟླ་2པའི་ཚེས་12དང་སྤྱི་ཟླ་4པའི་ཚེས་11རེས་གཟའ་པ་སངས། འབྱུང་འཕྲོད་ས་ཆུ། ཚེས་ཆ་བཟང་བས་ལྷ་གསོལ་གཏོང་བ། མོ་དང་རྩིས་བརྒྱབ་པ། དར་ལྕོག་འཛུགས་པ། ཐབ་ཀ་བཅའ་བ། སློབ་གཉེར་གནང་བ། གྱེན་ལྡོག་པ་བཅས་བཟང་བ་ཡོད། ལྷག་པར་རེས་གཟའ་པ་སངས་ནས་བྱ་སྤྲེལ་ལུག་གསུམ་དང་རྟ་སྦྲུལ་གྱི་ལོ་ཟླ་ཡིན་མཁན་རྣམས་ལ་བཟང་བ་ཡོད། འོན་ཀྱང་ཕྱག་ཚོད་11དང་སྐར་མ་48ནས་ཚེས་ཆ་ངན་པ་འགྱུར་གྱི་ཡོད་པས་ཐུགས་སྣང་གནང་རྒྱུ། གཞན་ཡང་དེ་ཉིན་དམིགས་བསལ་འཛེམ་བྱ་ནི་བག་མ་གཏོང་ལེན་དང་ཚོང་ལས་གསར་འཛུགས་རིགས་ཡིན། ཐུགས་རྗེ་ཆེ།